ཨ་ཡ། ད་འདི་སྐབས་སུ་ད་ཡང་ང་ཚོ་བསམ་བློ་གཏོང་གི་ཡང་ཞིབ་འཇུག་བྱེད་གི་ཡང་གནས་སྟངས་མང་པོ་ཞིག་ཆགས་བསྡད་ཡོད་ད། ད་འདི་གདམས་ངག་བསྩལ་དེ་ངེད་ཀྱི་བློ་གསར་བའི་གྲས་ལ་ད་ད་ལྟ་དེ་སྐོར་ལ་ཧ་ཅང་གི་བསམ་བློ་མང་པོ་དང་ཞིབ་འཇུག་མང་པོ་བཟོས་ནས་རྩོད་མང་པོ་རྒྱག་དེ་ངེད་ཆགས་བསྡད་ཡོད། འདི་ཡང་ད་བདེ་བོ་ཞིག་དང་འདི་བདེ་བོ་ཞིག་དང་ཞིབ་ཆ་བཟོ་བདེ་བོ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་རྗེ་བཙུན་ཡིག་ཆ་འཛིན་ཚང་བཟོ་དེ་ངེད་ཀྱི་མི་ཞིག་ཡིན་ན་དེ་ལས་ཀྱང་ཁ་རུ་ཡོད་རེད། བླ་མ་རྗེ་བཙུན་པས་ད་ལྟ་རྣམ་པ་བདུན་གྱི་འདྲི་ཁར་ས་སྣ་བདུན་བྱེ་མའི་སྐུ་དེ་ཇི་ལྟ་བ། ཡུལ་དེའི་རྣལ་འབྱོར་པ་དེ་ཡིད་མི་ཉེ། དེ་དེ་ཉིད་ལ་གོ་བདེ་ལམ་འཇུག་གྱུར་པས། འདི་དེ་གྲུབ་པ་དེ་བཞིན་བཟླས་པར་བྱ་ཟེར། དེ་དེ་ཉིད་ལ་གོ་བདེ་ལམ་འཇུག་གྱུར་པས་ཟེར་ཞིང་། ཚིག་དེ་གི་དོན་དག་བླ་མ་རྗེ་བཙུན་པས་དགོངས་པ་ག་འདྲ་བླངས་ཡིན་རེད། ཨེ་མི་ཤེས་བལྟས་ན། དེ་ལ་འགྲེལ་བཤད་ག་འདྲ་རྒྱག་ཡིན་རེད། རེད་བ། དེ་ལ་དགོངས་བཞེད་སྤོང་ཚུལ་ག་འདྲ་མཛད་ཡིན། དེ་ཤེས་ཚ་བོ་ལྟ་གི་ཡོད་རེད་བ། དེ་བྱས་ཙང་ཨ་མའི་ཤེས་དེ་གི་མཇུག་དེ་ཨ་མའི་ཤེས་དེ་མཇུག་ཁྲིད་རེད། གདམས་ངག་རེད། གདམས་ངག་གི་སྐད་ཆ་དེ་རྫོགས་ཚར་རེད། ཨ་མའི་ཤེས་དེ་མཇུག་ཁྲིད་ཚར་རེད་བ། བྱས་ཙང་ཨ་མའི་ཤེས་དེ་གི་མཇུག་དེ་སུ་ཡིན། ད་དེའི་སྐབས་སུ་ག་རེ་ཟེར་ན་ཁ་ཅིག་ཅིག་གི་ད་ལྟ་དབུ་མ་འཇུག་པའི་ཚིག་དེ་ལ། རེད་བ། དེ་དེ་ཉིད་ལ་གོ་བདེ་ལམ་འཇུག་གྱུར་པས་གསུངས་འདུག་ག་ཟེར། ད་ག་ནང་བཞིན་དབུ་མ་འཇུག་པའི་གོང་དུ་ཐ་སྙད་བདེན་པ་ཐག་སུ་ཆོད་པ་དང་གསུངས་འདུག་ག་ཟེར། ལུང་དེ་དག་ལ་ལྟོས་ནས་ཁ་ཅིག་ག་རེ་བསམ་སྐད་རེད། གང་ཟག་དེ་རྣམ་པ་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མ་རྙེད་པ། རྩ་མཐའ་མ་སྣང་བ་དེ་གང་ཟག་གི་གནས་ལུགས་མཐོང་བ་དང་གང་ཟག་གི་རང་བཞིན་མེད་པར་མཐོང་བའི་གི་ཐབས་དང་། རེད་བ། ཡན་ལག་ལ་ཡིན་ཟེར། རེད་བ་ཟེར་ཁ་ཅིག་གིས་དེ་ལ་རེད། དེ་བླ་མ་རྗེ་བཙུན་པས་དེ་པ་བཀག་རེད། གང་ཟག་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པར་རྟོགས་ཡོང་དུས་ལ་གང་ཟག་རང་བཞིན་མེད་པ་གང་ཟག་བདེན་པ་མེད་པར་རྟོགས་འགྲོ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། དེ་གི་ཁུངས་ལ་ཁུངས་གཉིས་དྲངས་ཡིན། ཁུངས་གཅིག་དེ་སྐྱབས་གནས་དེ་ཉིད་མཐོང་གི། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་ལབ་འདུག་ག། ད་ནང་བཞིན་མདོ་སྡེ་པའི་ནང་གཟུགས་རྣམས་མི་རྟག་གཟུགས་རྣམས་མི་རྟག་ག་རེ། གཟུགས་ཀྱི་ཆོས་རྣམས་མི་རྟག་ག་ཅིག་ཚོར་བ་མི་རྟག་ཟེར་བཞིན་འདུག་བ། དེ་དེ་མ་དྲངས་ནས། དེ་བཞིན་དུ་ཨ་ནི་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་ཁུངས་ཀྱི་དུས་ད་མདོ་གཉིས་བཏོན་འདུག་བ། དེའི་རྗེས་སུ་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ། རེད་བ། འདི་ཡི་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་བདུན་པོ་དེ་མི་རྙེད་པ་གང་ཟག་གི་བདག་མེད་པའི་དོན་ཡིན་པས་རྟེན་འབྱུང་གི་རིགས་པ་ལ་ཐུག་གོ། ཟེར་ལབ་ཡོད་རེད་བ། དྲང་ངེས་ལེགས་བཤད་སྙིང་པོ་དེ། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཀུན་བཏུས་ནས། མདོ་གཉིས་པོ་དེ་དང་དྲང་ངེས་ལེགས་བཤད་སྙིང་པོ་གསུམ་པོ་གཞུང་ཚད་དེར་བཏུས་ནས་གང་ཟག་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པ་རྙེད་ཡོང་དུས་ལ་གང་ཟག་བདག་མེད་རྙེད་པ་རེད་གསུངས་པ། རྗེ་བཙུན་པས་མི་ཤེས་ཏེ། ད་དཀའ་ལས་ཁག་པོ་བཟོ་ཚར་རེད། གང་ཟག་དེ་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པ་རྟོགས་ཡོང་དུས་ལ་གང་ཟག་བདག་མེད་རྟོགས་དགོས་ཟེར་ན། གང་ཟག་ཆོས་ཅན་རང་བཞིན་གྱིས་མེད་དེ། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པས་ཞེས་པའི་རྟགས་དེ་རྟགས་ཡང་དག་མ་ཡིན་གྱི་བཟོ་ཚར། རྟགས་བྲིས་ན་བྲི་བྱ་བྲིས་ཚར་རོ། བྲིས་ཚར་མ་རེད་པས། དེ་རྟགས་ཡང་དག་མ་ཡིན་ན། ད་ལྟ་དེ། དབུ་མ་འཇུག་པའི། དེ་དེ་ཉིད་ལ་གོ་བདེ་ལམ་འཇུག་གྱུར་པས་ཟེར་ལ། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པ་དེ། གང་ཟག་རང་བཞིན་མེད་པའི་ལ་བདེ་བླག་ཏུ་འཇུག་པའི་ཐབས་རེད་གསུངས་པ་རེད། རྩ་བ་ཁོ་རང་ནང་དེ་དེ་ཉིད་ལ་གོ་བདེ་ལམ་འཇུག་གྱུར་པས་ལ། དེ་ལ་བརྟེན་ནས་རྗེ་བཙུན་ཙོང་ཁ་པས་དྲང་ངེས་ལེགས་བཤད་སྙིང་པོ་ག་འདྲ་གསུངས་ཡིན་རེད། ཤིང་རྟ་རང་གི་ཡན་ལག་དང་གཅིག་དང་ཐ་དད་དང་ལྡན་པ་དང་ཕན་ཚུན་བརྟེན་པའི་ཚུལ་གཉིས་དང་ཚོགས་པ་དང་ཚོགས་པའི་དབྱེ་སྟེ། བདུན། དབྱེ་སྟེ་བདུན་དུ་མི་རྙེད་ཀྱང་། རང་གི་ཡན་ལག་ལ་བརྟེན་ནས་བཏགས་ཡོད་དུ་འཇུག་པ་བཞིན་དུ་གང་ཟག་ཀྱང་འཇུག་པར་གསུངས་ལ། རེད་བ། དེ་ནི་གང་ཟག་བདག་མེད་རྙེད་པའི་ག་རེ་ཐབས་སུ་གསུངས་ཏེ། དེའི་རིགས་པ་ནང་ན་གང་ཟག་གི་བདག་འགོག་པའི་རིགས་པ་གཙོ་བོ་ཡིན་པ་ཤེས་པར་བྱ་སྟེ་འཇུག་པ་ལས་ཟེར། དེ་ནི་སྣ་བདུན་བྱེ་མའི་སྐུ་དེ་ཇི་ལྟ་བ་སོགས་དྲངས་རེད་བ། བྱས་ཙང་དྲང་ངེས་ལེགས་བཤད་སྙིང་པོའི་ཚིག་ནི་ག་རེ་གསུངས་པ་རེད། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མ་རྙེད་པ་དེ་གང་ཟག་གི་བདག་མེད་རྟོགས་པའི་ཐབས་ལ་གསུངས་བཞག་ཟེར། དེ་འདྲ་ཡིན་ཙང་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པ་དེ་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་རེད་ལ། གང་ཟག་བདག་མེད་གཏན་ལ་འབེབས་པའི་ག་རེ་རེད། རིགས་པ་གཙོ་བོ་རེད་གསུངས་པ། དཔེར་ན་རྟེན་འབྲེལ་དེ་བདེན་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་རེད་བ། དེ་ནང་བཞིན། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་མེད་པ་དེ་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་རེད་ལ། དེ་རིགས་པ་གཙོ་བོ་འདྲ་རེད་བ་ད། ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་དེ་ ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་མཐའ་ཡས་པ་ཡོད་རེད་དེ། དེའི་ནང་ལོགས་ལས་རིགས་པ་གཙོ་བོ་དེ་མཐའ་བཞི་སྐྱེ་འགོག་གི་རིགས་པ་རེད། གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་རྣམ་གྲངས་མང་པོ་ཞིག་ཡོད་རེད་དེ། དེའི་ནང་ལོགས་ལས་གཙོ་བོ་དེ་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་སྨོས་པ་དེ་རེད། ཟེར་ནས་དེ་དྲང་ངེས་ལེགས་བཤད་སྙིང་པོ་མཐའ་མའི་གདམས་དེ་སྦྱར་རེད། རིགས་པ་དེ་གཉིས་ཕར་ལྟོས་ན། བརྟེན་ནས་བཏགས་པ་དང་བརྟེན་ནས་འཇུག་པའི་རྟེན་འབྱུང་གི་རིགས་པ་ལ་ཐུག་ཡོད། མཐར་གཏུགས་ན་རྟེན་འབྱུང་གི་རིགས་པ་ལ་ཐུག་འདུག་ཟེར་ལ་རོ། དེ་དྲང་ངེས་ལེགས་བཤད་སྙིང་པོ་དེ་གསུངས་རོ། དེ་ཡིན་ཙང་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་སྨོས་པ་རྟོགས་ཡོང་དུས་ལ་གང་ཟག་བདག་མེད་རྟོགས་པ་དང་གང་ཟག་རང་བཞིན་མེད་པ་རྟོགས་དགོས་ཟེར་ལབ་ན་འཇུག་པ་དང་། རེད་བ། ད་ལྟ་གངས་པ་ར་ས། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཅིག་ཏུ་ཏག་ཏག་མ་བསྡད་པའི་བཟོ་འདྲ་ཞིག་རྟོགས་མི་དགོས་ཚིག་དང་བླ་མ་རྗེ་བཙུན་པས་རྟོགས་དགོས་གསུངས་ཡོད། དེ་ནི་ད་ག་ལ་ད་ཁྱེད་ག་རེ་ཞིག་བྱས་སོང་ཟེར། ད་ལས་རུང་གི་ཡིན་དེ་དེ་ཚོ་ཅི་ཟེར་ས་རེད། རེད་བ། བྱས་ཙང་དེ་ལ་ད་རྗེ་བཙུན་ཡིག་ཆ་འཛིན་ཚང་བཟོ་མཁན་ཡིན་ན། དེའི་དེ་ལ་བསམ་མནོ་མང་པོ་གཏོང་དགོས་མཁན་གཅིག་བཟོ་ཚར་རེད། གཅིག་རེད་དེ་ཧ་གོ་གི་འདུག་ད་ཡང་། པཎ་ཆེན་ཡིག་ཆ་འཛིན་ཚང་བཟོ་མཁན་ཡིན་ན་ཡང་ཁོ་རྙོག་དྲ་སླེབས་ཚར་རེད། རྙོག་དྲ་སླེབས་ཚར་ཅི་རེད་ཟེར་ན་པཎ་ཆེན་ཡིག་ཆའི་ནང་ལ་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་སྨོས་པ་དེ་གང་ཟག་གི་བདག་མེད་མ་གང་ཟག་གི་སྟེང་གི་གནས་ལུགས་ཕྲ་མོ་མ་ཡིན་གསུངས་པ། ད་རྙོག་དྲ་གི་དེ་ནི། རེད་བ། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་སྨོས་པ་དེ། གང་ཟག་གི་སྟེང་དུ། ཨ་ནི་ག་རེ། སྟོང་པ་ཉིད་ཀྱི་སྟོང་ཉིད་མ་ཡིན་ལབ། རེད་བ། དེ་ཟེར་གི་ཟེར་གནད་འགག་ཅི་ཆགས་རེད་ཟེར། རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ། རྣམ་བཅད་རྣམ་པ་བདུན་པོ་དེ་ཕར་མཐར་གཏུགས་ན། ཇི་ལྟར་གྲགས་ཀྱི་རིགས་པ་ལ་ལྟོས་འགྲོ་གི་རེད་ཟེར་ཁ་ཚོན་ལ་བཤད་ཚར་སོང་བ། ཡིན་ནི་མི་གི་དེ། རྣམ་བཅད་རྣམ་པ་བདུན་གྱི་རིམ་པ་དེ་ཕར་མཐར་གཏུགས་ན། ཇི་ལྟར་གྲགས་ཀྱི་རིགས་པ་ལ་ཐུག་སོང་། ཇི་ལྟར་གྲགས་ཀྱི་རིགས་པ་ཐུག་རེད། གང་ཟག་དེ། གང་ཟག་དེ་རྫས་གྲུབ་ཀྱི་གཅིག་ཏུ་མེད་པ། གང་ཟག་དེ་རང་གི་ཕུང་པོ་དང་རྫས་གྲུབ་ཐ་དད་མེད་པ། གང་ཟག་ཁོ་རང་གཅིག་རེད་བ། ཁོ་བདེན་པར་གྲུབ་པའི་གཅིག་ཏུ་མེད་པ། གང་ཟག་ཁོ་རང་ཕུང་པོ་དང་ཐ་དད་རེད་བ། ཁོ་བདག་པོའི་རྫས་གྲུབ་ཀྱི་ཐ་དད་དུ་མེད་པ། དེ་ཡིན་ཙང་དེ། པཎ་ཆེན་ཡིག་ཆའི་སྐད་ཆ་བཤད་ན། སྟོང་ཉིད་མ་ཡིན་གསུངས། ད་ནང་བཞིན་དོན་དམ་པར་གཞན་ལས་སྐྱེ་བ་དེ་དག་གཞན་ལས་སྐྱེ་བ་མེད་པ། མྱུ་གུ་དོན་དམ་པར་གཞན་ལས་སྐྱེ་བ་མེད་པ། མྱུ་གུ་གཞི་ཤེས་མེད་པ། མྱུ་གུ་སྟོང་ཉིད་མ་ཡིན་ལབ་རེད། པཎ་ཆེན་ཡིག་ཆའི། དེ་ཟེར་མཁན་དེ་སྡེ་སྲིད་ཡིག་ཆའི་ནང་ལ་པཎ་ཆེན་ཡིག་ཆ་གཅིག་པོ་རེད། དེ་ཟེར་མཁན་དེ། བདེན་པར་གྲུབ་པའི་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པ་དང་དོན་དམ་གཞི་ཤེས་མེད་པ་དང་རྣམ་བཅད་རྣམ་པ་བདུན་གྱི་རྩ་མཐའ་སྨོས་པ་དེ་ཕྱི་ནང་གི་གནས་ལུགས་ཐ་དད་ཡིན་པ་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་བླ་མ་རྗེ་བཙུན་པ་མཁས་གྲུབ་བསྟན་དར་དབང་ལྡན་གྱི་བཞེད་པ་གཅིག་གཅིག་མཐུན་རེད། ད་དེ་པཎ་ཆེན་བསོད་ནམས་གྲགས་པ་ཟུར་དུ་འཐེན་ནས་མ་ཡིན་ལབ་པཎ་ཆེན། པཎ་ཆེན་ཡིག་ཆ་འཛིན་ཚང་དུ་བཟོ་དེ་ངས་དེ་ཅི་དེ་ཁོ་ཚོ་ལ་དཔེ་མི་སྲིད་ཀྱི་དཀའ་ལས་འཕྲད་ཡོད། དཀའ་ལས་ཆེ་ཟིག་ཅི་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པའི་གཞུང་དང་རྗེ་ཡབ་སྲས་ཀྱི་གཞུང་དེ་ཅིག་གཏུགས་ཡོད་དུས་ལ། ཁོ་ཚོ་གང་ག་སྟོང་པ་ཉིད་ཀྱི་གནས་ལུགས་ཀྱི་སོན་དེ་ཁ་གསལ་བོ་ཐོག་ནས་འཐེན་རེད་བ། འཕགས་པ་ཡབ་སྲས་ཀྱི་གཞུང་དང་རྗེ་ཡབ་སྲས་ཀྱི་གཞུང་དེ་ཀྱི་ནང་ལ་དེ་དག་སྟོང་ཉིད་ཡིན་པ་དེ་ཚིག་གསལ་བོ་ཐོག་ནས་ཁ་གསལ་བོ་འཐེན་དེ་ཡོད། དེ་ཁོ་ཚོ་ཚིག་གསལ་བོ་བཟོ་ན་འགག་གི་ཡོད་ད། རིགས་པས་བརྟག་ཞིབ་བྱས་ཡིན་དུས་ལ་ཁག་པོ་བཟོ་གི་ཡོད་ད། རིགས་པ་བཏང་ཡིན་དུས་ལ་དེ་དག་སྟོང་ཉིད་མ་ཡིན་ཟེར་སྐད་ཆ་བཤད་གི་རིགས་པས་བཏང་ན་ཡང་དཀའ་ལས་ཁག་པོ་བཟོ་གི་ཡོད་རེད། རེད་བ། ཨ་ཡེ། ཁོ་ཚོ་དེ་ཟེར་གི་ཟེར་ཅི་རེད་ཟེར་ན། དེ་དག་བདེན་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་རེད་ཟེར་དེ་ཡིན། དེ་ཚང་མ། དེ་ཚང་མ་ཅི་རེད། བདེན་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་གཙོ་བོ་རེད། བདེན་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་གཙོ་བོ་ཡིན་ཙང་། གཞི་གཅིག་གི་སྟེང་དུ་སྟོང་ཉིད་རྟོགས་སོང་ན། ད་ལྟ་ད་དེ་བདེན་མེད་ཀྱི་འགྲོ་ས་ཡོད་མ་རེད་ལ། དེ་འཕགས་པ་ལྷ་ཡི་བཞི་བརྒྱ་པའི་ཚིག་འདི། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར། དངོས་པོ་གཅིག་གི་རྟག་པ་ཉིད། དེ་ནི་ཀུན་གྱི་རྟག་པ་ཡིན་ཟེར། དངོས་པོ་གཅིག་གི་སྟོང་པ་ཉིད། དེ་ཉིད་ཀུན་གྱི་སྟོང་པ་ཉིད་ཟེར་ཞིག་གི། འཕགས་པ་ལྷ་ཡི་གི་དབུ་མ་བཞི་བརྒྱ་པའི་གཞུང་དེ་ལ་བརྩིས་ཏེ་གཞི་གྲུབ་པ་གཅིག་གི་སྟེང་དུ་སྟོང་ཉིད་རྟོགས་ཚར་འདུག་ན། ད་ཁོ་རང་སྟོང་ཉིད་བདེན་མེད་འགྲོ་ས་གི་རྟགས་སྐྱེ་ས་ཅིག་ནི་ཡོད་མ་རེད་ལ་རེད། དཔེར་ན་མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པས་ཞེས་པའི་སྐབས་ཀྱི་ཤོག་གུ་ཡོད་དོ། དེས་གཞི་གཟུགས་བརྙན་གྱི་སྟེང་དུ་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་གི་མ་རེད་ལ། དེ་རྟོགས་ན། གཟུགས་བརྙན་གྱི་སྟེང་དུ་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱབ་པ་རྟོགས་སོང་ན། རྟེན་འབྲེལ་བདེན་མེད་རྟོགས་མ་ཟད་དུ་གཟུགས་བརྙན་བདེན་མེད་རྟོགས་འགྲོ་གི་རེད་བ། གཟུགས་བརྙན་བདེན་མེད་རྟོགས་སོང་ན་གཟུགས་བརྙན་གྱི་སྟེང་དུ་སྟོང་ཉིད་རྟོགས་ཚར་རེད་བ། གཞི་གྲུབ་པ་གཅིག་གི་སྟེང་དུ་སྟོང་ཉིད་རྟོགས་སོང་ན། ད་གང་ཟག་དེ་ལ། བདེན་མེད་འགྲོ་ས་གི་རྟགས་ཅིག་ནི་སྐྱེ་ས་ཡོད་མ་རེད་ལ། པཎ་ཆེན་ཡིག་ཆ་ནི་དེ་གསུངས་རེད་བ། ཁོ་རང་ཁས་ལེན་དེ་རེད་བ། ཁས་ལེན་དེ་དང་བཞི་ཆ་དེ་ཡི་སྟེང་ནས། ད་ཁོ། རྟགས་དེ་རྟོགས་རེད་ལ་སྟོང་ཉིད་རྟོགས་བསྡད་མཁན་གྱི་རྟགས་ཤིག་རེད་ཡིན་ན། དེ་ནི་རྟགས་དེ་སྟོང་ཉིད་མ་ཡིན་གྱི་ཆགས་ཚར་བ། ཆགས་ཚར་ཡིན་ཙང་ད་ལྟ་རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པ། བདེན་གྲུབ་གཅིག་ཏུ་བདེན་གྲུབ་དུ་མ་གོ་རིམ་མེད་པ། གཞན་སྐྱེ་མེད་པ་དེ་རྒྱུ། གཞི་གཅིག་གི་སྟེང་དུ་བདེན་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡང་དག་ཆགས་བསྡད་ཡིན་ཙང་། དེ་ལ་བརྟེན་ནས་ཁོ་ཚོ་དེ་ག་རེ་མ་ཡིན་ལ་དེ་ནི། སྟོང་ཉིད་མ་ཡིན་ཟེར་མ་རེད། ད་དེ་དག་སྟོང་ཉིད་མ་ཡིན་ཟེར་ན། འཕགས་པ་ཡབ་སྲས་ཀྱི་གཞུང་དང་རྗེ་ཡབ་སྲས་གཞུང་དེ་ཀྱི་ཚིག་གསལ་པོ་ཟེར་ན་འགལ་གི་ཡོད། རེད་བ། དཔེ་ཆ་བཞག་ན་རྗེ་རིན་པོ་ཆེ་རྩ་ཤེ་ཊིཀ་ཆེན་ནང་གཞན་སྐྱེ་མེད་པ། འཇིག་རྟེན་གྱི་ཐ་སྙད་པའི་བློ་ཡིས་གཞན་སྐྱེ་མེད་པ་མི་ཁེགས་ཀྱང་། རེད་བ། གཞན་སྐྱེ་ཡོད་པ་མི་འཛིན་དང་། འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གཞན་སྐྱེ་བཀག་ཐུབ་ཀྱི་མ་རེད། གཞན་སྐྱེ་བཀག་པ་དེ་དེ་དག་ཅན་གྱི་རིགས་པ་ལ་ལྟོས་པའི་ཕྱིར་གསུངས། ད་གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་ཟེར་དུས་དེ་དང་དཔེ་ཏག་ཏག་འགལ་རེད་དེ་ནི། གཞན་སྐྱེ་ཟེར་དུས་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་གཞན་སྐྱེ་འཛིན་ཚུལ་ཡོད་མ་རེད། འཇིག་རྟེན་གྱི་བློ་ལྷན་སྐྱེས་ལ་གཞན་སྐྱེ་འཛིན་ཚུལ་ཡོད་མ་རེད་དེ། འཇིག་རྟེན་གྱི་ཐ་སྙད་པའི་ཤེས་པས་ག་རེ་གཞན་སྐྱེ་བཀག་ཐུབ་ཀྱི་མ་རེད་ལ། གཞན་སྐྱེ་མེད་པ་སྟོང་ཉིད་མ་ཡིན་ན་ཐ་སྙད་པའི་ཚད་མས་བཀག་ཐུབ་ཀྱི་རེད། བྱས་ཙང་གཞན་སྐྱེ་དེ་ཐ་སྙད་པའི་ཚད་མས་བཀག་ཐུབ་ཀྱི་མ་རེད། གཞན་སྐྱེ་བཀག་པ་ལ་ངེས་པ་ག་ལ་ལྟོས་ཀྱི་རེད། དེ་དག་དཔྱོད་བྱེད་ཀྱི་རིགས་པ་ལ་ལྟོས་ཀྱི་རེད་ཟེར་ཚར། རེད་བ། དེ་དང་དཔེ་ཏག་ཏག་འགལ་གི། དེ་ནང་བཞིན་ད་དགོངས་པ་རབ་གསལ་དང་སྟོང་ཐུན་སྐལ་བཟང་མིག་འབྱེད་འདི་རྗེས་ནང་ལ་གཞན་སྐྱེ་མེད་པ་སྟོང་ཉིད་ཡིན་པ་ཁ་གསལ་པོ་ཐོན་ཡོད་རེད་ལ། བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་ཀྱི་དུ་མ་གོ་རིམ་མེད་པ་དེ་ཀྱི་སྟོང་པ་ཉིད་ཡིན་པ་དེ་ཀྱི་ཁ་གསལ་པོ་ཐོན་ཡོད་རེད། དེ་དེར་རྗེས་དུ་ཏག་ཏག་འགལ་གི། བྱས་ཙང་པཎ་ཆེན་ཡིག་ཆ་འཛིན་ཚུལ་བཟང་ངན་ཞིག་ཡིན་ན་ཡང་རྙོག་དྲ་སླེབས་ཚར། འདུག་བ། བྱས་ཙང་དེ་ཀྱི་ད་ལྟ་བདེ་བོ་འདུག་ཨེ། ད་ང་ཚོའི་གོ་ས་དེ་རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པར་རྟོགས་ཚུལ་ཅི་འདྲ་རེད། རེད་བ། གོ་ས་དེ་རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པར་རྟོགས་སྟངས་ག་འདྲ་ཞིག་རེད། དེ་རྟོགས་པ་དེའི་ཚེ་གོ་ས་རང་བཞིན་མེད་པར་རྟོགས་དགོས་རེད་རྟོགས་དགོས་མ་རེད་ཟེར་ཏེ། དཔེར་ན་བླ་མ་རྗེ་བཙུན་པས་རྟོགས་དགོས་རེད་གསུངས་འདུག་ད། ཡིག་ཆ་གཞན་པ་སུ་གཅིག་གིས་རྟོགས་ཟེར་གི་མ་རེད་དེ། རེད་བ། དེ་ནང་བཞིན་དབུ་མ་སྔ་རབས་པའི་གྲས་ཀྱི་ནང་ལ་རྣམ་མཁྱེན་རྣམ་པ་ཅན་རྩ་མཐའ་མེད་པར་རྟོགས་པ་དེའི་ཚེ་གོ་ས་རང་བཞིན་མེད་པར་རྟོགས་ཟེར་གི་མ་རེད། ཟེར་མི་ཟེར་ཅི་ཟེར། ཁོ་གོ་ས་རང་བཞིན་མེད་པར་གྲུབ་པའི་རྟགས་ཡོད་དོ་གསལ་པོ་བསྟན་ཚར། བྱས་ཙང་དེ་ཁྱེད་ཚོས་ཡིག་ཆ་འཛིན་ཚུལ་བཟང་གི་ཐད་ཀྱི་ཧ་ཅང་དཀའ་ལས་ཁག་པོ་རེད་གསུངས་ཏེ། ང་ལྟ་ན་ཤེས་བྱ་བཟོ་ཕ་ཤི་ཐུག་མ་རེད་གསུངས་ཏེ་ག་ནས་ཟེར་གི་རེད་བ། ད་བླ་མ་རྗེ་བཙུན་པའི་གི་མི་དགེ། དྲང་ངེས་ལེགས་བཤད་སྙིང་པོ་ཟིན་དུས་ཀྱིས་བཏུས་པར། འདི་ཡི་ཕུང་པོ་ལ་བཏགས་པ། འདི་ཡི་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་བདུན་པོ་དེ་མ་རྙེད། བདུན་པོ་དེ་མ་གྲུབ་པ་གང་ཟག་གི་བདག་མེད་པའི་དོན་ཡིན་པས། རྟེན་འབྱུང་གི་རིགས་པ་ལ་ཐུག་གོ་ཟེར་བ། དེ། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་རྣམ་མཁྱེན་རྣམ་པ་དེ་རྩ་མཐའ་མེད་པར་རྟོགས་ཀྱི་རེད། གང་ཟག་བདག་མེད་རྟོགས་དགོས་པའི་དེ་དོན་དག་ནང་བཞིན་ཅི་མི་འགལ། དེའི་ཚིག་དེ་གར་གོ་གི་འདུག་འདི་ཡི་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་བདུན་པོ་དེ་མ་གྲུབ་པ། གང་ཟག་དེ་རང་གི་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་རེད། འདི་ཡི་ཕུང་པོ་ལ་བརྟེན་ནས་བཏགས་པ་ཉིད་ཀྱིས། བཏགས་པ་ཉིད་ཀྱིས་བདུན་པོ་དེ་མ་གྲུབ་པ་དེ་ཟེར་ན་རེད། ད་རྣམ་མཁྱེན་རྣམ་པ་བདུན་གྱི་རྩ་མཐའ་མེད་པ་དེ་རེད་བ། དེ་ནི་ཅི་རེད། བདག་མེད་པའི་དོན་ཡིན་པས་ཟེར་འདུག་བ་དེ། གང་ཟག་དེ་རྣམ་མཁྱེན་རྣམ་པ་བདུན་གྱི་རྩ་མཐའ་མེད་པ་དེ། རྩ་མཐའ་མ་གྲུབ་པ་དེ། རྩ་མཐའ་མེད་པ་དེ་གང་ཟག་གི་བདག་མེད་ཀྱི་དོན་རེད་གསུངས་པ། མ་གཏོགས་ཁོ་རྟོགས་ཀྱི་རེད་ལ་གང་ཟག་བདག་མེད་རྟོགས་ཀྱི་ཟེར་ན་སྐད་ཆ་མ་རེད་བ། སྐད་ཅིག་མ་མི་རྟག་པའི་དོན་རེད་བ། ཨ་ནི་སྐད་ཅིག་མ་རྟོགས་ན་མི་རྟག་པ་རྟོགས་ཀྱི་རེད་བས། འགལ་བ་དེ་སྐད་ཅིག་མ་མི་རྟག་པའི་དོན་ཡིན་པས། ཕྱོགས་ལ་འགྲོ་འགལ། ཕྱོགས་ལ་འགྲོ་ཡིན་ན། རྣམ་མཁྱེན་རྣམ་པ་ཅན་དེ་རྩ་མཐའ་མེད་པ་དེ་གང་ཟག་གི་བདག་མེད་དོན་ཡིན་ཟེར་ཚར་རེད་ལ། ཁོ་རྟོགས་རེད། གང་ཟག་བདག་མེད་རྟོགས་ཀྱི་ཟེར་ཆེ་རེད། བྱས་ཙང་གང་ཟག་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཅི་བསྟན་པ་རེད། རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པ་དེ་གང་ཟག་གི་བདག་མེད་པའི་དོན་རེད་ཟེར་ལབ་དུས་མ་གཏོགས་ཁོ་རྟོགས་ཀྱི་རེད། གང་ཟག་བདག་མེད་རྟོགས་ཀྱི་ཟེར་མི་འདུག་བ། རེད་བ། ཁོ་གང་ཟག་བདག་མེད་པའི་དོན་ཡིན་ན་ཡང་ཁོ་རྟོགས་རེད། གང་ཟག་བདག་མེད་རྟོགས་དགོས་ཡིན་ཧ་ཅང་ཐལ་གི་རེད་བ། དེ་ནི་དེ་བཞིན་གནས་པ་རྟོགས་ན་དངོས་པོ་རྟོགས་འགྲོ་ཡ་དེ། སྐད་ཅིག་མ་རྟོགས་ན་མི་རྟག་པ་རྟོགས་ཐལ་གི་རེད་བ། ཐལ་བ་ད་དེ་དེའི་དོན་རེད་བ། རེད་བ། དེ་ཁོ་གང་ཟག་གི་བདག་མེད་པའི་དོན་ཅིག་ཡིན་ཙང་ཁོ་རྟོགས་རེད། གང་ཟག་བདག་མེད་པ་རྟོགས་ཀྱི་ཟེར་གྱི་རེད་དེ། བྱས་ཙང་ང་དེ་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་གི་ཁུར་འགྲོ་གི་མ་རེད་བ། རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པ་རྟོགས་ཀྱི་རེད་ལ་གང་ཟག་བདག་མེད་རྟོགས་ཀྱི་རེད་ཅི་རེད་ཟེར། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཁུར་དུས་ང་ལྟ་ན་དེ་དྲང་ངེས་ལེགས་བཤད་སྙིང་པོའི་ཁུངས་རྩ་བ་ཉིད་འགྲོ་གི་མི་འདུག་རེད་བ། དྲང་ངེས་ལེགས་བཤད་སྙིང་པོ་དེ་ག་རེ་གསུངས་པ་རེད་ཟེར་ན། རྣམ་མཁྱེན་རྣམ་པ་དེ་རྩ་མཐའ་མེད་པ་དེ་གང་ཟག་བདག་མེད་པའི་དོན་ཡིན་ཟེར་གསུངས་པ་རེད་མ་གཏོགས་དེ་རྟོགས་པ་དེ་གང་ཟག་བདག་མེད་རྟོགས་པའི་དོན་ཡིན་གསུངས་པ་མ་རེད། བྱས་ཙང་ཀ་དེ་ཁོས་འགྲོ་ཐུབ་ཀྱི་མི་འདུག་གསུངས་རེད། རེད་བ། ད་གལ་སྲིད་ཁོས་འགྲོ་གི་ཡིན་ན་རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པར་རྟོགས་པ་དེའི་ཚེ་གང་ཟག་བདག་མེད་རྟོགས་དགོས་ཡིན་ན་དེ་གང་ཟག་བདག་མེད་སྒྲུབ་པའི་རིགས་པ་གཙོ་བོ་དེ་ཕར་ཞིག་རིགས་པ་ཡང་དག་ཅིག་མ་རེད་བ། རྟགས་བྲིས་ན་བྲི་བྱ་བྲིས་ཚར་ར། རྟགས་ཤིང་དེ་ཆད་རྒྱུ་མེད་ར། རྟགས་ཡང་དག་ཡིན་ན་ཚུལ་གསུམ་བྲི་དགོས་རེད། ཚུལ་གསུམ་པོ་གང་ཡང་མ་ཚང་ན་རྟགས་བཏང་ན་ཆོག་སོང་། རྟགས་བྲི་གི་རེད། བྲི་བྱ་བྲིས་དེ་ངས་ཡིན་ན་ཕྱོགས་གཅིག་ཁོ་རང་བྲི་གི་མ་རེད་བ། རྟགས་བྲིས་ན་བྲི་བྱ་ལ་ཤེས་ལྡན་མིན་ཕྱོགས་གཅིག་བྲི་གི་མ་རེད་བ། ཕྱོགས་གཅིག་མ་བྲིས་ཀྱི་རྟགས་ཀྱི་རྟགས་གཙོ་བོ་ཡིན་ཟེར་གི་མ་རེད་བ། ཕྱོགས་གཅིག་མ་བྲིས་ཀྱི་རྟགས་ཀྱི་རྟགས་གཙོ་བོ་ཡིན་ཟེར་གི་མེད་ན་གང་ཟག་ཆོས་ཅན། རང་བཞིན་མེད་དེ་རྣམ་མཁྱེན་རྣམ་པ་ཐམས་ཅད་རྩ་མཐའ་མེད་པའི་ཞེས་པའི་རིགས་པ་དེ་གང་ཟག་བདག་མེད་གཏན་ལ་འབེབས་པའི་རིགས་པ་གཙོ་བོ་རེད་མི་འགའ། རིགས་པ་གཙོ་བོ་མ་ཡིན་དུ་རྟགས་བྲིས་ན་བྲི་བྱ་བྲིས་དེ་གི་རེད་བསྡད་འདུག་རིགས་པའི་གཙོ་བོ་མ་ཡིན་ཟེར་ན་རྗེ་བླ་མ་ཁོ་རང་རང་གི་དྲང་ངེས་ལེགས་བཤད་ཟབ་མོ་འདུལ་བ་དེའི་རིགས་པ་ནང་ན་གང་ཟག་གཏན་ལ་འབེབས་པའི་རིགས་པ་གཙོ་བོ་ཤེས་པར་བྱ་སྟེ་འཇུག་པ་ལས་ཟེར་དེ་ནི་ཚིག་དྲངས་འདུག་བ། དེ་ནི་དེ་ག་འདྲ་ཟེར་གི། བྱས་ཙང་ཀ་དེ་རྗེ་བཙུན་ཡིག་ཆ་འཛིན་ཚོགས་བཟོ་མཁན་ནང་བཞིན་ཞིབ་ཆ་དེ་ལེན་མདོག་ཐེངས་ཁ་བོ་རེད་ཟེར། ད་ངས་ལྟ་ན་ཁ་བོ་རེད་བསམ་གི་འདུག་ད་ཡང་ཁ་པོ་འདུག་བསམ་གི་ཡོད། ཨ་ཡ། ད་ང་ཚོ་བསམ་བློ་གཅིག་བཏང་པ་ཡིན་ན་གང་ཟག་ངོ་བོའི་ངོས་ནས་ཡོད་པ། རང་བཞིན་ངོས་ནས་ཡོད་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ་ཟེར་དེ་ཡོད་དེ་ཀྱི་ད་མིང་གི་རྣམ་གྲངས་ཙམ་མ་གཏོགས། དོན་དག་གཅིག་པ་ཆགས་བསྡད་ཡོད་རེད་བ། དཔེ་ཆ་བཞག་ན་གང་ཟག་ལྟ་བུ་དེ་རང་ངོས་ནས་ཡོད་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ་དེ་ཀྱི་ལྷན་སྐྱེས་ཀྱི་བློ་ལ་གཅིག་འཛིན་ཡིན་དེ་ཚང་མ་གཅིག་གཅིག་འཛིན་སྲོལ་རེད། རེད་བ། ལྷན་སྐྱེས་ཀྱི་བདེན་འཛིན་དེས། གང་ཟག་བདེན་པར་འཛིན་པའི་ལྷན་སྐྱེས་ཀྱི་གང་ཟག་བདེན་འཛིན་དེས་གང་ཟག་བདེན་པར་གྲུབ་པར་འཛིན་པ་རེད་མ་གཏོགས་གང་ཟག་དོན་དམ་པར་ཡོད་པར་འཛིན་པ་མ་རེད་ཟེར་ལབ་ཡ་ཡོད་མ་རེད་བ། དེའི་བདེན་འཛིན་དེས་གང་ཟག་ངོ་བོའི་ངོས་ནས་ཡོད་པར་འཛིན་རེད་མ་གཏོགས་རང་བཞིན་མེད་རང་བཞིན་གྱིས་གྲུབ་པར་འཛིན་པ་མ་རེད་ཟེར་ས་མེད་བ། བྱས་ཙང་ལྷན་སྐྱེས་ཀྱི་བདེན་འཛིན་གཅིག་ཉིད་ཀྱིས། ངོ་བོའི་ངོས་ནས་ཡོད་པ། རང་བཞིན་ངོས་ནས་ཡོད་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་གྲུབ་པ། ཚང་མ་གཅིག་གཅིག་འཛིན་གི་ར། གཅིག་འཛིན་གི་ར། ཚང་མ་གཅིག་གཅིག་འཛིན་གི་ར། དེ་དགའ་ཤོས་ནས་གཅིག་འཛིན་གི་རིང་ལ་ཚང་མ་གཅིག་གཅིག་འཛིན་ན་ཚང་མ་འཛིན་གི་ཡིན་ན། འཛིན་པ་དེ་གི་ཞེན་ཡུལ་གཅིག་བཀག་གི་ར། ཚང་མ་བཀག་གི་ར། དཔེར་ན་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་བཀག་ཡིན་དུས་ལ། ཨ་ནི་གང་ཟག་དེ་དོན་དམ་པར་གྲུབ་པ་བཀག་གི་ར། ངོ་བོའི་ངོས་ནས་གྲུབ་པ་བཀག་གི་ར། རང་བཞིན་གྱིས་གྲུབ་པ་བཀག་གི་ར། རང་གི་མཚན་ཉིད་གྲུབ་པ་བཀག་གི་ར། རེད་དམ་མ་རེད། ད་མདོར་བསྡུ་ན་གང་ཟག་ངོ་བོའི་ངོས་ནས་མེད་པ། རང་བཞིན་ངོས་ནས་མེད་པ། དོན་དམ་པར་མེད་པ། བདེན་པར་མེད་པ། རང་གི་མཚན་ཉིད་མེད་པ་དེ་ཀྱི་གཅིག་རྟོགས་ན་གཅིག་རྟོགས་པའི་ཆགས་ཀྱི་འདུག་རེད་བ། ད་དེ་ཆ་སྲིད་ཀྱི་བཟང་ན་ཆོག་འདུག་བ། དགའ་ཤོས་ནས་འཛིན་པ་ལས་བྱེད་དེ་གཅིག་འཛིན་ན་ཚང་མ་འཛིན་གི། གཅིག་རྟོགས་ན་ཚང་མ་རྟོགས་དགོས་རེད། ད་དེའི་མཚམས་དེ་ལ་དོགས་པ་ཅི་ཡོད་ཟེར་ན། གང་ཟག་རང་གི་མཚན་ཉིད་གྲུབ་པ། རང་གི་ལུས་འདི་ལ་ཐ་ཆད་པའི་ལུས་ལ་རང་གི་མཚན་ཉིད་གྲུབ་ཚུལ་ཅི་འདྲ་རེད། རང་གི་མཚན་ཉིད་གྲུབ་པའི་གྲུབ་ཚུལ་ག་འདྲ་རེད། ངོ་བོའི་ངོས་ནས་གྲུབ་ཚུལ་ཅི་རེད། རང་བཞིན་ངོས་ནས་གྲུབ་ཚུལ་ཅི་རེད། དོན་དམ་པར་གྲུབ་ཚུལ་ཅི་རེད། བདེན་པར་གྲུབ་ཚུལ་ཅི་རེད། ཁོང་ཚོ་གྲུབ་ཚུལ་གཅིག་པ་རེད་པས། རེད་བ། གྲུབ་ཚུལ་གཅིག་པ་གཅིག་གཅིག་གིས་བཤད་ཐུབ་ཀྱི་མེད་ན། ཨ་ནི་གཅིག་བཀག་ན་གཅིག་ཁེགས་འགྲོ་ཡ་དང་གཅིག་འཛིན་གི་རེད། ཐ་ཆད་འཛིན་པ་ཞིག་ཆོག་གི་མ་རེད་བ། དཔེར་ན། གཞི་ནམ་མཁའི་གི་སྟེང་དུ། ག་རེ་ཟེར་གི་རེད། གཞི་ནམ་མཁའི་གི་སྟེང་དུ། དངོས་པོ་བཀག་ན་མི་རྟག་པ་བཀག་འགྲོ་མ་རེད་བ། རེད་བ། འདུ་བྱེད་བཀག་འགྲོ་མ་རེད་བ། ག་རེ་བྱས་ནས། སྤྱིར་བཏང་འདུ་བྱེད་དང་མི་རྟག་པ་དངོས་པོ་གསུམ་དེ་གཅིག་རེད་བ། སྤྱིར་བཏང་མི་རྟག་པ་དང་འདུ་བྱེད་དངོས་པོ་གསུམ་དེ་གཅིག་ཡིན་ན་ཡང་ཁྱད་གཞི་ནམ་མཁའི་སྟེང་དུ་ཁོ་ཚོ་གི་ནང་ལོགས་ལས་དངོས་པོ་ལྟ་བུ་གཅིག་བཀག་ཡོང་དུས་ལ་མི་རྟག་པ་བཀག་འགྲོ་མ་རེད་བ། འདུ་བྱེད་བཀག་འགྲོ་མ་རེད་བ། ག་རེ་བྱས་ནས། དངོས་པོ་དང་མི་རྟག་པ་དང་འདུ་བྱེད་གསུམ་པོ་དེ་སོ་སོ་གྲུབ་ཚུལ་སོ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 ་ཤོད་ཡ་ཡ་རེད་བ། སོ་སོ་གྲུབ་ཚུལ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་ཙང་ཨ་ནི་གཅིག་བཀག་ན་གཅིག་བཀག་ཐུབ་མ་རེད་བ། ད་ད་ལྟ་ངོ་བོའི་ངོས་ནས་ཡོད་པ། རང་བཞིན་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་གྲུབ་ཚུལ། གྲུབ་ཚུལ་ལོགས་ཀ་ལོགས་ཀ་བཤད་དགོས་ཡིན་ན་གཅིག་བཀག་ན་གཅིག་བཀག་ཐུབ་མ་རེད་བ། ཁྱད་གཞི་བུམ་པ་ལྟ་བུ་གཅིག་དེ། ཨ་ནི་ཁོ་ཚོ་གྲུབ་ཚུལ་ཅི་འདྲ་ཅི་འདྲ་རེད། ངོ་བོའི་ངོས་ནས་ཡོད་ན་ག་འདྲ་ཅིག་ཡོད་གི། རང་བཞིན་ཡོད་ན་ཅི་འདྲ་ཡོད་འགྲོ། རེད་བ། དོན་དམ་པར་གྲུབ་ན་ག་འདྲ་གྲུབ་དགོས་རེད། བདེན་པར་གྲུབ་ན་ཅི་འདྲ་གྲུབ་འགྲོ། དེ་ཟེར་ནས་ད། ངོ་བོའི་ངོས་ནས་ཡོད་ཟེར་དེ་ཡོད་དེ། ད་རང་བཞིན་ངོས་ནས་ཡོད་ཟེར་དེ་ད་ང་ཚོ་དོན་དམ་པར་གྲུབ་པ་ཡོད་པ་དང་ཨ་ནི་ག་རེ་ཡོང་། འོ་ཡ་ད་ག་རེ་ཡོང་དེ། བདེན་པ་ཡོད་ཟེར་དེ་ཡོད་དེ་ད་ནམ་རྒྱུན་ང་ཚོ་ ཕ་གི་གཅིག་སྣང་ཡོང་གི་རེད་བ། ང་ཚོ་བློ་ལྷད་ཤེས་ལ། བློ་ལྷད་ཤེས་ལ་གཅིག་སྣང་རེད། སྣང་ས་ཁོ་རང་དེ་དུས་ཕ་གི་ལ་གཅིག་དངོས་གནས་ཕ་གི་ཡོད་དེ་བཟོ་ན་ཞིག་སྣང་དེ་རེད་བ། ཁོང་སྣང་ས་ཁོ་རང་ཉིད་ནས། དཔེ་ཆ་བཞག་ན། སྒྱུ་མའི་དངོས་རྫས་ཀྱིས་བསླད་པའི་ལྟད་མོ་ཡོད་དེ་གཅིག་གི། ཨ་ནི་སྒྱུ་མའི་གི་རྟ་དང་གླང་པོ་ལྟ་དེ་རེད་ལ། ཕ་གི་གི་ལྟད་མོ་ལྟ་ས་གི་ས་ཆ་དེའི་དེ་ལ་ཨ་ནི་རྟ་ནང་བཞིན་གླང་པོ་ནང་བཞིན་སྣང་དེ་དངོས་གནས་དྲང་གནས་ས་ཆ་དེའི་དེ་རྟ་དང་གླང་པོ་ཡོད་པ་ཞིག་སྣང་གི་ཡོད་རེད་བ། དེ་ངའི་གནས་ཚུལ་ལ་ཕ་གི་དེ་རྟ་དང་གླང་པོ་ཡོད་མ་རེད་བ། རེད་བ། དེ་ནང་བཞིན་ང་ཚོ་ཆོས་ཅི་འདྲ་ཅིག་སྣང་བ་ཞིག་ཡིན་ན་ཡང་ཁོ་རང་སྣང་ས་ད་ག་རང་གི་སྟེང་ལ་འདི་ཟེར་དེ་ཡིན་ན་ཞིག་པའི་མཛུབ་གུ་བཙུགས་ས་ཡིན་ངེས་རང་བཞིན་ཡོད་དེ་ངེས་ན་ཞིག་སྣང་བ་ལེབ་ལེབ་དེ་རང་སར་བཞག་ནས་དགག་བྱ་རྭ་ཅན་དེ་ཚོགས་སྦྱོར་འདུས་འདུག་ཟེར་དེ་ཅིག་གི་གཏམ་གི་ནང་བཤད་དེ་ནང་བཞིན་ག་རེ་ཞིག་སྣང་གི་ཡིན་ན་སྣང་ས་ད་ག་ན་འདི་འདི་ཟེར་བ་ལག་ཆོག་ཆོག་ན་ཅིག་ཅིག་ཡིན་ཆོག་ཆོག་ན་ཅིག་སྣང་བ་ཞིག་ཤར་བསྡད་གི་འདུག་དེའི་སྣང་ཚུལ་ནང་བཞིན་འཛིན་ཡོང་དུས་ལ་ཅི་འཛིན་སོང་རེད། སྣང་སྟངས་ནང་བཞིན་ཕ་གི་ཡོད་པ་དེ། སྣང་སྟངས་ནང་བཞིན་ཕ་གི་འདུག་བསམ་གི་རེད་ལ། སྣང་ཚུལ་དེ་བདེན་པ་ཞེན་ཡོང་གི་རེད་བ། སྣང་ཚུལ་དེ་བདེན་པ་ཞེན་རེད་ལ་སྣང་ཚུལ་དེ་དངོས་གནས་ཡག་པོ་ཞིག་ཆུ་སྣང་བ་ནང་བཞིན་རེད་བ་བསམ་ཡོང་དུས་ལ། དོན་དམ་པ་བསམ་པ་ང་ཚོ་དོན་དམ་པ་ཟེར་ཡི་དེ་རེད་ཡོད་བཟོ་ན་བཤད་གི་ཡོད་རེད་བ། རེད་བ། མི་སྐྱག་རྫུན་ཆུང་ཆུང་ཞིག་མགོ་སྐོར་ཆུང་ཆུང་གཏོང་བསྡད་པ་ཡིན་ན་མི་དོན་དམ་པ་ཟེར་གི་མ་རེད་བ། རྒྱ་རིན་པོ་ཆེ་ལྟ་བུ་ནང་བཞིན་མི་དོན་དམ་པ་ཟེར་གི་རེད་བ། དཔེ་དེ་ནང་བཞིན་ག་རེ་རེད་དེ། ཕ་གི་གི་སྣང་སྟངས་ནང་བཞིན་ངས་ཕ་གི་ཆགས་བསྡད་ངེས་ན་ཡིན་ན་ཁོ་དོན་དམ་པ་ཆགས་ཟིན་རེད་བ། དེ་དོན་དམ་པ་ལྟ་ཅི་དེ་རེད་བ། མ་ཚད་དོན་དམ་པ་ཟེར་ན་ཁ་ལས་དོན་དམ་པ་ཟེར་ཁ་ལས་ལབ་དེ་མ་རེད་ད། དཔེར་ན་ཞྭ་ཞིག་གི་དང་པཱ་ལགས་དང་ཨ་མ་ལགས་དེ་ཚོས་བུམ་པ་བདེན་པར་གྲུབ་པ་ཟེར་ཁ་ལས་ཐ་སྙད་བཏགས་ཤེས་གི་རེད། ཤེས་ཀྱི་མ་རེད་བ། དེ་ཐ་སྙད་ལབ་ཤེས་ཀྱི་མ་རེད་བ། དེ་ཐ་སྙད་ལ་དྲང་ངེས་ལེགས་བཤད་སྙིང་པོ་གསལ་པོ་གསུངས་དང་ཁོ་ཚོ་གི་དེ་འདྲ་ཐ་སྙད་དང་འབྲེལ་ནས་བསམ་ཤེས་ཀྱི་མ་རེད་དེ། ཡིན་ན་ཕ་གི་ལ་དེའི་དོན་དག་དེ་འཛིན་ཡ་ཡོད་རེད་བ། གང་སྣང་ས་ཕ་གི་ནང་བཞིན་ཇི་ལྟར་སྣང་བ་ནང་བཞིན་ཕ་གི་ཞིག་རེད་འགི་བསམ་ཚུལ་དེ་ཡོད་ཙང་བདེན་པ་ཞེན་ཟེར། དེ་སྣང་སྟངས་ནང་བཞིན་དངོས་གནས་ཕ་གི་ཏག་ཏག་ཞིག་རེད། སྣང་ཚུལ་དེ་ཡག་པོ་ཞིག་ཡང་དག་པ་ནང་བཞིན་བརྟག་ཤེས་ཡིན་ན་ཅི་ལྟར། དོན་དམ་པ་ལྟ་ཚར། ད་སྣང་ཚུལ་ཁོ་རང་དེ་ཅི་ནས་ཅི་བྲིས་བསྡད་པ་ཤར་རེད་ལ་ངོ་བོའི་ངོས་ནས་ཡོད་པ་རང་བཞིན་ངོས་ནས་ཡོད་པ་ཤར། འཛིན་རེད། ད་རང་གི་མཚན་གྲུབ་པ་འཛིན་ཚུལ་དེ་རེད་པས་ཟེར་ཞེས་ང་དོགས་པ་ཟ་ཡ་དེ་རེད། རེད་བ། ད་ག་རང་རང་གི་མཚན་གྲུབ་པ་འཛིན་པ་དེ་རེད་པས་ཟེར། དེ་འདྲའི་གི་འཛིན་པ་ད་རང་རང་གི་མཚན་གྲུབ་པ་འཛིན་ས་རེད་པས་ཟེར། དེ་ནང་བཞིན་རང་གི་མཚན་ཉིད་གྲུབ་ཚད་དེ་བཞག་གི་མི་འདུག་རང་གི་མཚན་ཉིད་གྲུབ་ཚད་དེ་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་བཞིན་ཡོད་པ་དེ་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ནང་བཞག་གི་འདུག་བ། བཞག་གི་མི་འདུག་པས། ག་རེ་ཟེར་ན་གཞི་འགའ་ཞིག་སྔ་མ་ལྟར་མི་འཛིན་ཀྱང་ཕྱི་མ་ལྟར་འཛིན་པ་ནི་ཡོད་དོ་ཟེར་དྲང་ངེས་ལེགས་བཤད་སྙིང་པོའི་ཚིག་གཞི་འགའ་ཞིག་སྔ་མ་ལྟར་མི་འཛིན་ཀྱང་ཕྱི་མ་ལྟར་འཛིན་པ་ཡོད་དོ་ཟེར་ཏེ་གཞི་འགའ་ཞིག་ཟེར་རེད། ནམ་མཁའ་དང་། རྟག་པ་དང་ཤིང་གསལ་ལ་སོགས་པའི་གཞི་འགའ་ཞིག་ནམ་མཁའ་དང་རྟག་པ་དང་ཤིང་གསལ་ལ་སོགས་པའི་གཞི་འགའ་ཞིག་སྔ་མ། སེམས་ཙམ་པའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་ཡོད་མ་རེད། རེད་བ། ཕྱི་མ། ཐལ་འགྱུར་བའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་ཚུལ་དེ་འཛིན་ཚུལ་དེ་ཡོད་རེད་ལ། སུ་ལ། ལེགས་ལྡན། ཉན་ཐོས་སྡེ་གཉིས་དང་ལེགས་ལྡན་ལ་སོགས་པ་དེ་དག་གཞན་དོན་གཉིས་དང་། ལེགས་ལྡན་གྱི་ཁོང་ཚོ། གཞན་དོན་གཉིས་དང་སློབ་དཔོན་ལེགས་ལྡན་གྱི་འདི་དག་ལ་ནམ་མཁའ་དང་ཤིང་གསལ་དང་རྟག་པ་འདི་དག་སེམས་ཙམ་པའི་ཟླ་བ་ལྟར་གྱི་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་ཡོད་མ་རེད། ཐལ་འགྱུར་བའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་ཡོད་རེད་ལ་རེད་བ། སེམས་ཙམ་པའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་མེད་དེ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་བསམ་ཚུལ་དེ་ཡོད་མ་རེད། སེམས་ཙམ་པས་རང་གི་མཚན་ཉིད་གྲུབ་ཚད་དེ་རྟོག་པས་བཏགས་ཙམ་མ་ཡིན་པ་ཨ་ནི་ག་རེ་ཡོང་། རང་ངོས་ནས་གྲུབ་པ་དེ་ཤེས་ཀྱི་ཡོད་རེད། རེད་བ། སེམས་ཙམ་པས་དེ་དག་ག་རེ་ཡོང་། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་དེ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ཤེས་ཀྱི་ཡོད་ཙང་། ཨ་ནི་ནམ་མཁའ་དང་རྟག་པ་དང་ཤིང་གསལ་དེ་དག་ཁོང་ཚོ་སེམས་ཙམ་པའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་པ་མི་འཛིན་ཏེ་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་འཛིན་ས་ཡོད་མ་རེད་བ། ཁོང་ཚོ་གི་དེ་དག་ཚང་མ་རྟོག་པས་བཏགས་ཙམ་ཡིན་ཟེར་གི་རེད་བ། ཨོ་ཡ། ད་དེ། ཐལ་འགྱུར་བའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་ཚད་དེ་ཡོད་དེ་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་པ་ཡོད་པ་དེ། ཁོང་ཚོ་གི་ཟེར་གི་རེད་བ་ཟེར། ད་ལྟ་ནམ་མཁའ་དང་རྟག་པ་ཤིང་གསལ་འདི་ཀྱི་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་ཀྱི་ཡོད་ཟེར་གི་རེད་བ། དེ་འདྲ་ཡིན་ཙང་། ཐལ་འགྱུར་བའི་ཟླ་བ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཚད་དེ་ཡོད་དེ་ཁོང་ཚོ་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་ཀྱི་ཡོད་ཟེར་འཛིན་གི་རེད་བ་ཟེར་ལ། ཆགས་ཏེ། ཐལ་འགྱུར་བས་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་ཀྱི་ཡོད་པ་དང་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ལ་བཤད། སེམས་ཙམ་པས། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ལ་བཤད། དེ་ཙང་། ཐལ་འགྱུར་བ་དང་སེམས་ཙམ་པ་ལ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ལ་མི་མཐུན་པ་ཡོད་རེད་ཟེར་ལ་རེད་བ། ད་དེ། ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་རྙེད་ཀྱི་ཡོད་པ་དེ་ཐལ་འགྱུར་བའི་ལུགས་ཀྱི་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ལ་བཤད་རེད་བ། འོ་ཡ། ད་ཐ་སྙད་རང་གི་མཚན་ཉིད་གྲུབ་པ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་རེད་བ། ད་རང་གི་མཚན་ཉིད་གྲུབ་པ་འཛིན་ན་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་པ་འཛིན་གི་རེད་བ། ད་གིན་གྱི་འཛིན་སྟངས་དེ་ལ་ཐ་སྙད་བཏགས་པའི་བཏགས་དོན་བཙལ་རྙེད་རྒྱུ་ཡོད་པ་འཛིན་ཚུལ་དེ་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ། དེ་ལྟར་ཐ་སྙད་ཀྱི་དོན་ལ་དཔྱད་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་པར་འཛིན་པ་ནི་ལྷན་སྐྱེས་ཀྱི་འཛིན་ཚུལ་མིན་ལ། སེམས་ཅན་འཁོར་བར་འཆིང་བ་ནི་ལྷན་སྐྱེས་ཉིད་ཡིན་པས་དེ་ཉིད་རིགས་པ་རྣམས་ཀྱི་དགག་བྱ་གཙོ་བོ་ཡིན་ཞིང་དེའི་འཛིན་ཚུལ་ཇི་ལྟ་བུ་ཞེ་ན། རེད་བ། དྲང་ངེས་ལེགས་བཤད་སྙིང་པོ། གསུངས་རེད་བ། ད་དྲང་ངེས་ལེགས་བཤད་སྙིང་པོ་ཅི་ཟེར་གི། དེ་ལྟར་ཐ་སྙད་ཀྱི་དོན་ལ་དཔྱད་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་པར་འཛིན་པ་ནི་ལྷན་སྐྱེས་ཀྱི་འཛིན་ཚུལ་མིན་ལ་གསུངས་རེད་བ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་ཡོད་པ་ཅིག་འཛིན་ཡོད་དེ་ལ། དེ་ནི་ཀུན་བརྟགས་ཀྱི་འཛིན་ཚུལ་ཆགས་འགྲོ་མ་རེད་པས། ཁྱེད་ཚོ་དེ་དོགས་པ་ཞིག་འདུག་བ། ཤུགས་ཀྱིས་ནི་ད་བླ་མ་རྗེ་བཙུན་པའི་གསུང་ཡ་དེ་གི་དེ་ལ་བསམ་བློ་གཏོང་གི་ཡ་ཅི་རེད། དཔེར་ན་གང་ཟག་དེ། གང་ཟག་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱིས་མ་ཚད་པར། བཏགས་དོན་བཙལ་ཡིན་དུས་ལ་རྣམ་བཅད་རྣམ་པ་བདུན་གྱི་སྒོ་ནས་བཏགས་དོན་བཙལ་ནས་རྣམ་བཅད་རྣམ་པ་བདུན་གྱི་བཙལ་མཐའ་མ་རྙེད་པ་ཤེས་ཡིན་དུས་ལ་གང་ཟག་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་མེད་པར་རྟོགས་པ་རེད། དེའི་ཚེ་གང་ཟག་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་མེད་པར་རྟོགས་པ་རེད། རེད་བ། གང་ཟག་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་མེད་པར་རྟོགས་ཡིན་དུས་ལ་གང་ཟག་རང་གི་མཚན་ཉིད་མ་གྲུབ་པར་རྟོགས་ནི་མ་རེད་པས། རེད་བ། གང་ཟག་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་ཡོད་པ་ཁེགས་ན། རང་གི་མཚན་ཉིད་གྲུབ་པ་ཁེགས་དགོས་པ་དེ་ཁོ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་རེད་བ། རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ཡིན་ན་གྲུབ་ཚད་དེ་ཁེགས་ཡིན་དུས་ལ་རང་གི་མཚན་ཉིད་གྲུབ་པ་ཁེགས་དགོས་ཀྱི་ཡོད་རེད། དཔེར་ན་བདེན་པར་གྲུབ་པའི་གྲུབ་ཚད་ཡིན་ན། གྲུབ་ཚད་དེ་བཀག་ན་བདེན་གྲུབ་བཀག་དགོས་རེད། རང་ངོས་ནས་ཡོད་པ་དང་རང་བཞིན་གྱིས་ཡོད་པའི་གྲུབ་ཚད་ཡིན་ན་གྲུབ་ཚད་དེ་བཀག་ན་ཁོ་བཀག་དགོས་རེད། གྲུབ་ཚད་དེ་འཛིན་ན་ཁོ་འཛིན་དགོས་རེད། དེ་བཞིན་གནས་པའི་དངོས་པོ་གྲུབ་ཚད་དང་སྐད་ཅིག་མ་མི་རྟག་པའི་གྲུབ་ཚད་དང་འདྲ་མ་རེད་ད། དེ་བཞིན་གནས་པ་དངོས་པོའི་གྲུབ་ཚད་དང་སྐད་ཅིག་མ་མི་རྟག་པའི་གྲུབ་ཚད་རེད་དེ། དེའི་གྲུབ་ཚད་དེ་བཀག་ན་མཚོན་བྱ་དེ་བཀག་འགྲོ་ཡ་དེ། གྲུབ་ཚད་དེ་འཛིན་ན་མཚོན་བྱ་དེ་འཛིན་དགོས་ཡ་མ་རེད་ད། ད་ལྟ་དགོས་ཤོས་ནི་གྲུབ་ཚད་དེ་བཀག་ཡིན་དུས་ལ་ད་ག་རང་ཁོ་རང་བཀག་དགོས་ཡ་ཡིན་དུས་གྲུབ་ཚད་དེ་འཛིན་གི་རེད། ཁོ་རང་ད་ག་རང་འཛིན་དགོས་ཡ་ཡིན་ཆོག་གི་རེད། རེད་བ། དེ་འདྲ་ཡིན་ཙང་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་རྙེད་རྒྱུ་ཡོད་པ་དེ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ཡིན་ཙང་དེ་བཀག་ཡིན་དུས་ལ་རང་གི་མཚན་ཉིད་གྲུབ་པ་བཀག་དགོས་འདུག་དེ་འཛིན་ཡིན་རང་གི་མཚན་ཉིད་གྲུབ་པ་འཛིན་དགོས་འདུག་དེ་ཡིན་ཙང་ནི་གང་ཟག་དེ་རྣམ་བཅད་རྣམ་པ་བདུན་གྱི་བཙལ་མཐའ་མེད་པར་རྟོགས་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་མེད་པར་རྟོགས་སོང་མ་རེད་པས། དེ་རྟོགས་ན་རང་གི་མཚན་ཉིད་མ་གྲུབ་པར་རྟོགས་སོང་མ་རེད་པས། དེ་འོ་སུ་བྱས་ནས་བསམ་བློ་གཏོང་མཁན་གཅིག་རེད་བ། ད་ཡང་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་རྒྱུ་ཡོད་པར་འཛིན་ཡིན་དུས་ལ། ད་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི། ཐ་སྙད་བཏགས་པའི་བཏགས་དོན་བཙལ་ན་ག་འདྲ་བཙལ་གི་རེད། རྣམ་བཅད་རྣམ་པ་བདུན་གྱིས་བཙལ་གི་རེད་བ། རྣམ་བཅད་རྣམ་པ་བདུན་གྱིས་བཙལ་ནས་ཡོད་ཚུལ་བསམ་གི་རེད་བ། རྣམ་བཅད་རྣམ་པ་བདུན་གྱིས་བཙལ་ནས་ཡོད་ཚུལ་གྱིས་བསམ་ཡིན་དུས་ལ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་པར་འཛིན་རེད་བ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་ཡོད་པར་འཛིན་ན་དེ་འདྲའི་འཛིན་གི་རེད་བ། ཨ་ནི་རང་གི་མཚན་ཉིད་གྲུབ་པ་འཛིན་ན། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་པར་འཛིན་གི་རེད་བ། དེ་ལས་ལྷན་སྐྱེས་ཀྱི་དེ་འཛིན་ཚུལ་དེ་ལས་རེད་བ། དེ་ག་འདྲ་རེད། བྱས་ཙང་དེ་འདྲའི་བྱས་ནས་བསམ་བློ་བཏང་ཡིན་དུས་ལ། དེ་ད་ལྟ་དེའི་སྐོར་ལ་བརྟག་དཔྱད་ཞིབ་འཇུག་མང་པོ་ཞིག་བཟོ་དགོས་ངེས། བསམ་བློ་མང་པོ་ཞིག་གཏང་དགོས་ངེས་ཆགས་ཚར་རེད། དེ་འདྲའི་ཡིན་ཙང་།